ཐོག་མ་དེ་ལ་སློབ་ཕྲུག་ཚང་མ་ལ་སྐུ་ཁམས་བཟང་། ད་རིང་འཛིན་རིམ་གཉིས་པའི་སློབ་ཚན་གསུམ་པ་སྒྲ་མཐུན་ཐ་སྙད་མ་ཀློག་གི་ཡིན། རྣམ་པ་ཚོས་བརྙན་ཐུང་འདི་ལ་གཟིགས་ནས་ཡང་བསྐྱར་ཡང་བསྐྱར་སྦྱང་རོགས་གནང་ཞུ་ཡ་ཡིན། འདི་སྔོན་ལ་རྣམ་པ་ཚོ་ལ་མར་འགྲེལ་བཤད་རྒྱག་ས་རེད། དེ་འདྲ་ཡིན་དུས་བརྙན་ཐུང་འདི་ལ་གཟིགས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མར་བློ་ལ་ཡག་པོ་བྱས་ནས་སྦྱང་ཡ་དང་། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོ་གིས་བརྙན་ཐུང་འདི་ལ་གཟིགས་ནས་སྦྱང་རོགས་གནང་ཞུ་ཡ་ཡིན། མར་ཀློག་གི་ཡིན་ད། སྒྲ་མཐུན་ཐ་སྙད། དཀའ་ལས་ཁག་པ་ད་ཀ་དང་། བཀའ་སློབ་བཀའ་མོལ་བ་ཀ་ཡིན། ཆུ་ཡི་ཀ་ནི་ར་ཀ་ཡིན། རྐུ་མ་རྐུ་བ་ར་རྐུ་ལ། བླ་མའི་སྐུ་ནི་ས་སྐུ་དང་། ཀུ་ཅོ་ཐོན་པ་ཀུ་རྐྱང་ཡིན། ལོ་ན་རྒ་བ་ར་རྒ་ལ། རྟ་ཡི་སྒ་ནི་ས་སྒ་དང་། སེམས་པ་དགའ་བ་ད་དགའ་ཡིན། རི་དྭགས་རྒོ་བ་ད་རྒོ་ལ། ཁང་པའི་སྒོ་ནི་ས་སྒོ་དང་། བགོ་བཤའ་བརྒྱབ་པ་བ་བགོའོ། རོལ་ཆའི་རྔ་ནི་ར་རྔ་ལ། ཞོགས་པ་སྔ་པོ་ས་སྔ་དང་། གྲངས་ཀ་ལྔ་ནི་ལ་ལྔ་ཡིན། རྟག་པར་རྟག་ནི་ར་རྟག་ལ། གཅན་གཟན་སྟག་ནི་ས་སྟག་དང་། དམྱལ་བའི་ལྟག་ནི་ལ་ལྟག་ཡིན། གཅོད་པའི་གྲི་ནི་ག་གྲི་ལ། སྣོམ་པའི་དྲི་ནི་ད་དྲི་དང་། ཆུ་སོགས་དྲི་བ་བ་དྲི་ཡིན། འབྲུ་རིགས་གྲོ་ནི་ག་གྲོ་ལ། ཟས་ཀྱི་བྲོ་བ་བ་བྲོ་དང་། མེ་དང་ཉི་མ་ད་དྲོ་ཡིན། རི་དྭགས་གླ་བ་ག་གླ་ལ། ཚེགས་ཆུང་སླ་བ་ས་སླ་དང་། རྐང་པའི་བརླ་ནི་བ་ར་བརླ། ཚང་མ་ལ་ཐུགས་རྗེ་གནང་།